ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139་བོད་ཟླ་10པའི་ཚེས་པ་28དང་ཕྱི་ལོ་2012་ཟླ་བ་12པའི་ཚེས་11་གཟའ་མིག་དམར་གྱི་གསར་འགྱུར་ལེ་ཚན་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། གནས་ཚུལ་ཐོན་གསལ་ལ། འདས་པའི་ཉིན་གྲངས་བཞིའི་ནང་བོད་མི་གསུམ་གྱིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་གནང་སྟེ་འདས་གྲོངས་སུ་ཕྱིན་པའི་ཡིད་སྐྱོའི་གནས་ཚུལ་བྱུང་འདུག། ཚེས་8ཉིན་གྱི་ཕྱི་དྲོར་བོད་མདོ་སྨད་རྔ་པ་རང་སྐྱོང་མཛོད་དགེ་རྫོང་འབྲིང་བའི་སུམ་མདོ་དགོན་པའི་གྲྭ་པ་དཀོན་མཆོག་འཕེལ་རྒྱས་ལོ་24ཡིན་པ་ཞིག་གིས་སྟག་ཚང་ལྷ་མོ་ཀིརྟི་དགོན་པའི་ཚོགས་ཆེན་འདུ་ཁང་མདུན་དུ་རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་ལ་གདན་འདྲེན་ཞུ་དགོས། ཀིརྟི་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། བོད་གཞིས་བྱེས་ལྷན་འཛོམས་ཡོང་དགོས་ཞེས་འབོད་ཚིག་སྒྲོག་གནང་འདུག། དེ་བཞིན་དུ་བོད་མདོ་སྨད་ཀླུ་ཆུ་རྫོང་ཁོངས་ཆོས་འཁོར་སྡེ་བའི་པད་མ་རྡོ་རྗེ་ལོ་23ཅན་ཞིག་གིས་ཀླུ་ཆུ་ཤིས་ཚང་དགོན་པའི་འདུ་ཁང་མདུན་དུ་རང་ལུས་མེར་སྲེག་གིས་ངོ་རྒོལ་གནང་སྟེ་སྐུ་གྲོངས་འདུག། ཁོང་གིས་ཀྱང་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས། བོད་ཀྱི་ས་ཆ་བོད་མིས་བདག་པོ་རྒྱག་དགོས་པའི་སྐད་འབོད་གནང་འདུག། ཚེས་9ཉིན་བོད་མདོ་སྨད་རེབ་གོང་རྩེ་ཁོག་རྫོང་རྡོ་དཀར་མོ་ཡུལ་ཚོའི་བུ་མོ་ལོ་17ཡིན་པ་བན་ཆེན་སྐྱིད་ཞུ་བ་ཞིག་གིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་སྟེ་སྐུ་གྲོངས་ཡོད་པ་རེད། ཁོ་མོས་ཀྱང་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པ་ཤོག། བོད་མི་མང་སྐུ་ཚེ་ཁྲི་ལོར་བརྟན་པ་ཤོག་སོགས་སྐད་འབོད་གནང་འདུག། རྒྱལ་གཅེས་པ་བན་ཆེན་སྐྱིད་ནི་སློབ་གྲྭ་དམའ་འབྲིང་དང་པོའི་སློབ་མ་ཡིན་འདུག། ནམ་རྒྱུན་དེ་ནས་སློབ་སྦྱོང་ཡག་པོ་ཞིག་དང་བོད་མི་རིགས་ལ་ཞེན་ཁོག་དང་བོད་སྐད་གནད་དོན་ཐོག་ལ་དོ་སྣང་ཆེན་པོ་བྱེད་མཁན་ཞིག་ཀྱང་རེད་འདུག། གནས་ཚུལ་བྱུང་ས་ས་གནས་སོ་སོ་མང་ཚོགས་ནས་འདུ་འཛོམས་ཀྱིས་མཆོད་འབུལ་སྨོན་ལམ་དང་གདུང་སེམས་མཉམ་སྐྱེད་གནང་གི་ཡོད་པ་རེད་འདུག། ཁ་སང་ཟླ་བ་12པའི་ཚེས་10ཉིན། བོད་མི་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་23འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། ང་ཚོས་ཞུ་གཏུག་གི་ལས་འགུལ་སྤེལ་བ་རྣམས་གཞི་རྟེན་དུ་བཟུང་ནས་ཕྱི་ལོ་2013དེ་བོད་ལ་གདུང་སེམས་མཉམ་སྐྱེད་ཅེས་པའི་ལོ་ལ་སྲུང་བརྩི་ཞུ་རྒྱུ་ཡོད། བོད་རིགས་སྤྱི་མཐུན་ཚོགས་པ་ཁག་དང་བོད་དོན་རྒྱབ་སྐྱོར་ཚོགས་པ། རྒྱལ་སྤྱི་ཡི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག། འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་པ་ཁག། ཆོས་ལུགས་མི་སྣ། དེ་བཞིན་དྲང་བདེན་ལ་རྒྱབ་སྐྱོར་གནང་མཁན་བཅས་ཚང་མའི་ཆེད་དུ་མཉམ་རུབ་ཐོག་ནས་སྲིད་གཞུང་དང་གྲོས་ཚོགས་ཁག་ལ་བོད་དང་བོད་དོན་སྐོར་ཞུ་གཏུག་གི་ལས་འགུལ་སྤེལ་རོགས་ཞུ་རྒྱུ་ཡོད། ཁྱད་པར་དུ་འཛམ་གླིང་གི་རྒྱལ་ས་ཆེ་གྲས་ཁག་ཏུ་མང་ཚོགས་འདུ་འཛོམས་ཀྱི་ལས་འགུལ་གྱི་གོ་སྒྲིག་ཞུ་དགོས། རྒྱ་ནག་གཞུང་གིས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་བོད་ནང་འགྲོ་བཅུག་རྒྱུའི་རེ་འདུན་བཏོན་དགོས། སྙན་གྲགས་ཆེ་བའི་ཊའིམ་སི་དུས་དེབ་ནང་བོད་མིའི་རང་ལུས་མེར་སྲེག་གི་གནད་དོན་དེ་ཕྱི་ལོ་2011ནང་ཁྱབ་བསྒྲགས་ཆུང་ཤོས་ཀྱི་གནས་ཚུལ་གྲས་ཡིན་སྐོར་འཁོད་འདུག། དེ་ལ་ཆེད་དུ་འགྱུར་བ་གཏང་ཆེད་ང་ཚོས་གསར་འགོད་མི་སྣར་འབྲེལ་བ་བྱས་ཏེ་བོད་ནང་གི་གནས་སྟངས་སྐོར་རྩོམ་སྒྲིག་སྤེལ་རྒྱུ་ཡོད་སྐུལ་འདེད་གནང་དགོས། ང་ཚོ་ཕྱི་ཟླ་5པའི་གི་ཚེས་17ཉིན་གྱི་ཉིན་དེ་བཞིན་ཆེད་དུ་བོད་ལ་གདུང་སེམས་མཉམ་སྐྱེད་ཅེས་པའི་ཉིན་མོ་ལ་ལོ་ལྟར་སྲུང་བརྩི་ཞུ་རྒྱུ་ཡོད་གསལ་བསྒྲགས་ཞུ་རྒྱུ་ཡོད། ཁ་སང་གོ་ཡ་བྱས་པ་ཡིན་ན་རྒྱ་ནག་གཞུང་གིས་རང་ལུས་མེར་སྲེག་བཏང་མཁན་གཉིས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོར་རང་ལུས་མེར་སྲེག་བཏང་ལབ་སོང་ཞེས་བྱས་དཔང་རྟགས་ཡོད་ཞེས་བྱས་གསལ་བསྒྲགས་དེ་འདྲ་བྱས་ཡོད་རེད། དེ་ཚོ་གྲངས་ཀ་དེ་ད་རྫུན་གཏམ་སྒང་ལ་ཡང་རྫུན་སྐབས་མང་དུ་མང་དུ་བྱེད་ཡ་གི་ལས་འགུལ་སྤེལ་བསྡད་ཀྱི་ཡོད་པ་འདི་ད་ལྟ་ང་ཚོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་གྱི་ཡོད་པའི་གི་དུས་ཚོད་དང་སྟབས་བསྟུན་ནས་གསར་འགོད་གསལ་བསྒྲགས་བྱས་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། གལ་སྲིད་དེ་ལྟ་བུའི་དཔང་རྟགས་ཡོད་པ་ཡིན་ན། རྒྱལ་སྤྱིའི་སྡིངས་ཆ་ནང་ལ་མར་བཏོན་བྱས་རང་ལུས་མེར་སྲེག་བཏང་མཁན་ད་ལྟ་བར་དུ་95བྱུང་བཞག་པ། ཁོང་རྣམ་པའི་ནང་ནས་གསོན་བསྡད་པ་དང་། ཁོང་རྣམ་པའི་ནང་མི་དེ་གའི་ཚང་མ་ལོག་རྒྱལ་སྤྱིའི་སྡིངས་ཆ་སྒང་ལ་མར་ཐོན་བྱས་གནས་སྟངས་གང་ཆགས་ཡོད་མེད་ཞིབ་འཇུག་གནང་བཅུག་པ་ཡིན་ན་དགེ་མཚན་ཆེ་ཡ་ཡོང་གི་རེད་བསམ་གྱི་ཡོད། དེ་བཞིན་དུ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བློ་གསལ་གླིང་འདུ་ཁང་མདུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་དུས་དྲན་མཛད་སྒོ་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག། མཛད་སྒོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཕྱོགས་བཞུགས་སྤྱི་འཐུས་རྣམ་པ། སྐུ་མགྲོན་དུ་ཀར་ནཱ་ཊ་ཀའི་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཝི་ཨེས་པ་ཊེལ་མཆོག་གདན་ཞུ་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ལྟ་བུ་བླ་ན་མེད་པའི་བོད་མིའི་དབུ་ཁྲིད་དུ་ཐོབ་པས། རང་ཅག་བོད་མི་རྣམས་ནི་བསམ་ཡུལ་ལས་འདས་པའི་བསོད་ནམས་ཀྱི་སྐལ་པ་ཅན་ཡིན། དུས་སྐབས་འདིར་ང་ཚོའི་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་སྐོར་ལ་བསམ་ཞིབ་ཅིག་ངེས་པར་གནང་དགོས། བློ་ཕམ་དང་བཅས་ཞུ་རྒྱུར། ཕྱི་ལོ་2009ནས་བཟུང་ད་བར་བོད་མི་95གིས་རང་ལུས་མེར་སྲེག་བཏང་ཡོད། ཁ་སང་རང་རང་ལུས་མེར་སྲེག་ཞིག་བཏང་མཁན་བྱུང་བཞག། ཕྱི་ལོ་2011ནང་རང་ལུས་མེར་སྲེག་གཏོང་མཁན་23དང་དགོངས་དག་12དང་། ཕྱི་ལོ་2012ནང་ད་བར་82བྱུང་ཡོད། ཟླ་བ་སྔོན་མ་གཅིག་པོའི་ནང་28བྱུང་ཡོད། དེ་དག་ནས་འདས་གྲོངས་སོང་བ་བསྡོམས་80ཐམ་པ་ཆགས་ཡོད། དེ་ཉིན་མཛད་སྒོའི་ཐོག་༧གོང་ས་མཆོག་གི་རླབས་ཆེན་མཛད་འཕྲིན་ལ་བཀའ་དྲིན་རྗེས་དྲན་མཚོན་པའི་ཆེད་དུ་དགེ་ལྡན་སྤྱི་ནས་དམིགས་བསལ་དྲན་རྟེན་ཞིག་ཀྱང་ཕུལ་འདུག། དེ་བཞིན་དུ་ཉིན་མོ་དེར་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཐེངས་64པ་དེ་ཡང་འཁེལ་གྱི་ཡོད་པས། དེ་སྔོན་ཚེས་5ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་དོན་གདུང་སེམས་མཉམ་སྐྱེད་ལས་འགུལ་དབུ་འབྱེད་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་ལ་དོ་སྣང་དང་རྒྱབ་སྐྱོར་ཤུགས་ཆེ་བ་ཡོང་བའི་འབོད་སྐུལ་གནང་ཡོད་པ་ལྟར། དེ་ཉིན་དྲ་རྒྱའི་ཐོག་རྒྱབ་སྐྱོར་དེབ་སྐྱེལ་གནང་མཁན་1400ལྷག་བྱུང་ཡོད་པ་དང་། མི་འབུམ་ལྔ་ལྷག་ཙམ་ཞིག་ལ་བོད་ནང་གི་ཛ་དྲག་གནས་སྟངས་ཀྱི་གནས་ཚུལ་མཁོ་སྤྲོད་གནང་ཐུབ་པ་བྱུང་ཡོད་པ་རེད། ཡང་མོན་གྷོ་འདོད་རྒུ་གླིང་དུ་དེ་ཉིན་སྲིད་སྐྱོང་མཆོག་གི་དབུ་བཞུགས་ཐོག་གདུང་སེམས་མཉམ་སྐྱེད་ལས་འགུལ་རྒྱ་ཆེ་ཞིག་ཀྱང་གནང་འདུག། བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་མང་རུ་འགྲོ་གི་ཡོད་དུས་སྐབས་ལ། ཁོ་རང་ཚོ་གི་དཀའ་ངལ་སྡུག་བསྔལ། དམིགས་བསལ་ཁོ་རང་ཚོ་གི་མངོན་འདོད་ག་རེ་ཡིན་པ་འདི་མཁྱེན་གྱི་ཡོད། མཁྱེན་པའི་ཐོག་ནས་འདི་ལ་རྒྱབ་སྐྱོར་ཡོད། ཡོད་པ་མ་ཟད་མངོན་འདོད་དེ་མ་འགྲུབ་བར་དུ་ང་ཚོའི་དམིགས་བསལ་འགན་བཞེས་པའི་ཐོག་ནས་ལས་འགུལ་སྤེལ་དགོས་བྱུང་ན་སྤེལ་གྱི་ཡིན་བྱས་བྱས། ད་རིང་འདིར་འཛོམས་པ་དང་མཉམ་དུ། རྒྱལ་སྤྱི་སྤྱི་ཡོངས་ལ་བོད་མི་དང་བོད་མི་གྲོགས་པོ་ཚང་མ་འདུ་འཛོམས་བྱས་འདི་གིས་རྒྱ་ནག་གཞུང་ལ་བརྡ་ལན་ཞིག་འགྲོ་གི་ཡོད་རེད། རྒྱ་ནག་གཞུང་གི་རེ་བ་ལ། བོད་ནང་ལ་བོད་མི་ཚོ་ལ་མནར་གཅོད་བཏང་བཞག་པ་ཡིན་པ་ཡིན་ན། ཕྱིའི་འཛམ་གླིང་མཁྱེན་གྱི་མ་རེད། རྒྱབ་སྐྱོར་བྱེད་མཁན་ཡིན་ན་ཡང་། རང་མདོག་ཁ་པོ་མ་རེད་ཞེས་བྱས་རེ་བ་འདི་འགྲུབ་ཡ་མེད་པ་ཡིན་པ། བོད་མི་ཚོ་ལ་བདེན་པ་ཡོད་པ། བདེན་པ་འདི་རྩོད་མཁན་གཙོ་བོ་བོད་ནང་ལ་ཡོད་བོད་མི་རྩོད་ཀྱི་ཡོད་པ་དེ་ལ། ཕྱི་ལ་ཡོད་བོད་མི་དང་། རྒྱབ་སྐྱོར་བྱེད་མཁན་སྤྱི་ཡོངས་ཀྱིས་མ་བརྗེད་པའི་ཐོག་ནས། ཁོ་རང་ཚོ་མངོན་འདོད་འགྲུབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན་བསམ་པའི་རྣམ་པ་འདི་ད་རེས་ཤུགས་ཆེན་པོ་སྟོན་དགོས་པ་རེད་ཞེས་ཞུ་ཡ་ཡིན། ཚེས་10ཉིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲ་རྒྱ་གསར་པ་ཞིག་དབུ་འབྱེད་དང་ཕྱི་དྲིལ་ལས་ཁུངས་ཀྱི་བོད་ཡིག་དྲ་རྒྱའི་རྣམ་པ་གསར་པ་འགོ་འཛུགས་གནང་འདུག། གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག། གུས་ནས་རེས་གཟའ་མིག་དམར་ཕྱི་ཚེས་11ནས་རེས་གཟའ་ལྷག་པ་ཕྱི་ཚེས་19བར་གྱི་རྩིས་འབྲས་གལ་ཆེ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱི་བཏང་གོང་དུ་ཞུས་པའི་ཉིན་གྲངས་འདི་ཡི་ནང་བོད་ཟླ་11འཁེལ་ཡོད་པས་ཟླ་བ་འདི་ནི་ཟླ་ནག་ཡིན་པ་དང་། ཁྱད་པར་དུ་བོད་ཚེས་1ནས་10བར་ནག་ཆེ་བ་མ་ཚད་བོད་ཚེས་6ཉིན་ངན་པ་དགུ་འཛོམས་འཁེལ་གྱི་ཡོད། ཟླ་བ་འདི་ནི་ཁྱུང་ནག་དང་འབྱུང་རྩིས་ལུགས་ཀྱི་ལོ་འགོ་འཛིན་གྱི་ཡོད། ས་བདག་རྣམས་ཀྱང་རང་གནས་ནས་གཞན་དུ་གནས་སྤོས་ཀྱི་ཡོད་པ་མ་ཟད། མི་རྣམས་ཀྱི་ལོ་རྟགས་ཀྱང་ཟླ་བ་དེའི་བོད་ཚེས་1ནམ་ལངས་ཡོལ་ནས་འཕོ་གི་ཡོད། དེ་བཞིན་ལོ་ཟླ་སྦྲུལ་ལོ་ཀུན་ལ་རང་གེགས་ཀྱང་དེ་ནས་ཤར་བས་གེགས་དང་བར་ཆད་ཟློག་ཐབས་ཀྱི་རྣམ་དཀར་དགེ་བའི་ལས་ལ་བརྩོན་པར་བྱ། གཞན་ཡང་གཟའ་འཁོར་འདི་ཡི་ནང་བུམ་སྟོང་བྱང་གི་ཕྱོགས་སུ་འཁེལ་གྱི་ཡོད་སྟབས་ཕྱོགས་དེར་གལ་ཆེའི་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོ་བཞུགས་གྲལ་ཞལ་བྱང་གི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་གཡང་འགུགས་སོགས་བྱང་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་བྱང་ཕྱོགས་སུ་ཞལ་ཕྱོགས་ཏེ་ཕུང་པོ་འཁྱེར་མི་རུང་། མདོར་ན་གལ་ཆེའི་ལས་དོན་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་རྣམ་བསགས་གནང་སྐྱེས་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། གཞན་ཡང་ལོ་འདི་ཡི་ཕྱོགས་བཟང་བྱང་སྨད་ཕྱོགས་སུ་འཁེལ་གྱི་ཡོད་པས་བཞུགས་གྲལ་དེའི་ཕྱོགས་སུ་ལྟ་བ་དང་ཡང་བྱ་བ་གང་དང་གང་ཡིན་ན་ཡང་བྱང་སྨད་ཕྱོགས་སུ་ཞལ་བལྟས་ནས་བསྒྲུབས་ན་བཟང་བ་ཡོད། གོང་དུ་ཞུས་པའི་ཚེས་གྲངས་འདི་ཡི་ནང་གི་རྩིས་འབྲས་གལ་ཆེ་ཁག་གི་ཕྱོགས་བསྡུས་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ།